ཐོག་མར་ད་རྐྱེན་རེད་པ་དེ། ང་མ་གི་བཅིངས་འགྲོལ་དམག་ཁག་གི་དེ་ཟློས་གར་ཚོགས་པ་གསར་པ་ཞིག་སླེབས་ཡོད། ཨ་ནི་དེ་ང་ལྟ་ག་ཡོང་རོགས་གྱིས་ཟེར་ནས། དང་པོ་རྐྱེན་དེ་འདི་རེད། ངས་ད་ག་རང་འགྲིག་གི་རེད། བྱས་བྱས་ཨ་ནི་འགྲོ་ཡག་གཏན་འཁེལ་བྱས་ཡོད་དུས་ཙང་ནས། ཕ་གིའི་རྒྱ་མིའི་ལས་ཁུངས་ནས་ཨ་ནི་ཏཱ་ལའི་བླ་མ་གཅིག་པོ་མ་གཏོགས་ཨ་ནི་སྐུ་སྲུང་དམག་མི་ཡོང་ན་འགྲིག་གི་མ་རེད་ཟེར་གྱི། ཨ་ནི་བོད་རིགས་བོད་པའི་དམག་སྒར་ཚོའི་གོ་ལག་ཅིག་ཡོད་རེད། འདི་འཁྱེར་ཡོང་ན་འགྲིག་གི་མ་རེད་ཟེར་ནས་དེ་འདྲ་བཤད་པ་རེད། ཨ་ནི་ཧོབ་ཁ་ལ་དེ་ཡ་མཚན་རུ་ཅིག་ཨ་ནི་དེའི་ད་རྒྱལ་བ་རིན་པོ་ཆེ་མ་གི་བཅིངས་འགྲོལ་དམག་སྒར་ལ་ཡ་ཕེབས་ཀྱི་རེད་ཟེར་སྐད་ཆ་དེ་གོ་དུས་ཙང་ནས་ལྷ་ས་མི་མང་གིས་དཔེ་འུར་བརྒྱབ་ནས། ཨ་ནི་ནོར་བུ་གླིང་ག་མར་ཡོང་། ང་དེ་བཅིངས་འགྲོལ་དམག་སྒར་ལ་ཕྱིན་པ་ཡིན་ན་འགྲིག་གི་མི་འདུག་ཟེར་ནས་ཞེ་པོ་ཅིག་འུར་བརྒྱབ་སོང་། བོད་པ་ཚོ་ད་ཅིག་རྒྱ་མི་ལ་ཅིག་ཡིད་ཆེས་ཕ་གི་རེ་ལྟོས་ཁྱོན་ནས་བྱེད་ཀྱི་ཡོད་མ་རེད། བྱས་ཙང་ཀ་ཕལ་ཆེར་མི་ཁྲི་གཅིག་གཉིས་ཤིག་ཁྲི་གཅིག་གཉིས་ཤིག་མེད་འགྲོ། ནོར་བུ་གླིང་ག་ཞེ་པོ་ཅིག་འུར་བརྒྱབ་ནས་ཡོང་བ་རེད། བོད་པ་ཚོའི་རེ་འདུན་བྱེད་ཡག་ལ་ཡ། ད་ད་ལམ་ཙམ་མ་ཡིན་པའི་མ་འོངས་པ་ལ་ཡ་ང་དེ་ཨ་ནི་རྒྱ་མི་དམག་སྒར་ལ་ཡ་མ་འགྲོ་རོགས་གྱིས་ཟེར་ནས་འབོད་སྐུལ་ཞེ་པོ་ཅིག་བྱས་སོང་། ཨ་ནི་དེ་དང་ཆབས་ཅིག་ད་ལྷ་སའི་བཅིངས་འགྲོལ་དམག་སྒར་ཁོངས་ནས་ང་ལན་ཅིག་ཨ་ནི་བོད་པ་ཚོས་ཟང་ཟིང་ཞེ་དུས་ཙང་ནས་ང་ཚོ་དྲག་གནོན་བྱེད་ཀྱི་ཡིན། ད་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ག་བཞུགས་སའི་ཨ་ནི་ཕོ་བྲང་འདི་རྟགས་རྒྱབ་རོགས་གྱིས། དེ་ལ་ཡ་ང་ཚོ་ཕ་གི་དོ་ཕོག་མ་འགྲོ་ཡ་བྱེད་ཀྱི་ཡིན་ཟེར་ཅིག་ད་དེ་གོ་བ་ག་འདྲས་ལེན་ནས་ལེན་ཡག་རེད་འདུག་ག་གང་ལྟར་ང་སྡོད་ས་དེ་གསལ་པོ་ཤེས་པ་ཡིན་ན་དེ་ག་རང་ལ་ཡ་ཕ་གི་བོམ་དང་རོ་ཀེཊ་གཞུ་ཡག་ཅིག་གི་ཁོ་ད་འཆར་གཞི་ཅིག་ཡོད་བསྡད་པ་ཅིག་དེའི་རྟགས་མཚན་གཅིག་དེ་ནོར་བུ་གླིང་ག་ནས་གཞུག་གུ་བོད་ཡོང་མཁན་སྐུ་སྲུང་དམག་མི་ཁོ་ཚོ་ཁ་ཤས་ཤིག་གིས་ནོར་བུ་གླིང་གའི་ཕོ་བྲང་གསར་པ་ང་སྡོད་ས་དེའི་ཐོག་ཁའི་སྒང་ལ་ཡ་རྒྱ་མིའི་རོ་ཀེཊ་ཁ་མ་ཤར་བ་བྱས། འོ་དེ་འདྲའི་རོ་ཀེཊ་ཨ་ནི་ཁ་ཤས་འདུག་ཟེར་ཅིག་ད་འོ་འདི་ཨ་ནི་ང་སྡོད་ས་དེ་རྟགས་རྒྱབ་རོགས་གྱིས་ཟེར་ཡ་དེ་གོ་བ་གཉིས་འདུག་ག་ད་ཆེད་མངགས་དེ་ག་རང་ལ་དེར་ནི་ཨ་ནི་འབོམ་གཞུ་ཡ་ཡིན་ད། ད་དེ་ཨ་ནི་པའི་ག་སོག་རེད་གཡོལ་ཡ་ཡིན་འགྲོ། ཚོད་མ་ཐིག་པ་ཞིག་འདུག་ག་ཨ་ནི་གནས་ཚུལ་ཕྱོགས་མང་པོ་ཞིག་ནས་འདུག་སེ་བལྟས་ཡོང་དུས་གནས་ཚུལ་ཡག་པོ་ཁྱོན་ནས་མི་འདུག་ཨ་ནི་མ་གཞི་ལྷ་དང་བླ་མ་ལ་ཡ་ཅིག་མོ་རྒྱག་ཡག་དེ་འདྲས་ད་ཕྱག་ཆེན་བྱེད་ཀྱི་ཡོད་རེད། འདུག་སེ་བྱས་ནས་ཨེ་ད་ནོར་བུ་གླིང་ག་ནས་ཐོན་ཤོག་བྱས་ནས་གཟེངས་རྟགས་འདུག་སེ་བབས་པ་རེད། ཨེ་ད་ག་སེམས་ཐག་བཅད་བྱས་ཨེ་ནི་ནོར་བུ་གླིང་ག་ནས་དགོང་དག་ཆུ་ཚོད་10་པ་ཙམ་ལ་ཡ་ཨེ་ནི་ནོར་བུ་གླིང་ག་ནས་ཐོན་ཡོང་། ཐོན་ཡོང་དུས་ཙ་ནས་ནོར་བུ་གླིང་ག་ཅིག་གི་རྟེན་གཙོ་བོ་རུ་གཅིག་དེ་མགོན་པོ་ཅིག་ཡོད་རེད། ཨེ་ནི་ནོར་བུ་གླིང་གའི་མགོན་པོ་ཁང་ལ་ཡར་བཅར། མགོན་པོ་ལ་ཡར་གུཌ་བའི་ཞེས་ཞུས། ཨེ་ནི་ཐོན་ཡོང་བ་ཡིན།